རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་འདི་བལ་ཡུལ་དུ་བཞུགས་མཁན་ལྡན་ཁང་ཚེ་རིང་བསམ་འཕེལ་ལགས་ཡིན། ཁོང་ཡིན་པ་ཡིན་ན་དེང་སྐབས་བོད་ཕྱི་ནང་གཉིས་སུ་འཇིག་ལ་ཉེ་བའི་བླ་མ་མ་ཎི་བ་ཞིག་ཡིན། ཁོང་ནས་ད་བར་བལ་ཡུལ་དང་ལ་དྭགས། དེ་བཞིན་ཨ་མི་རི་ཀའི་ས་གནས་གང་འཚམ་ཞིག་ལ་སྐོར་སྐྱོད་གནང་ཡོད་པ་དང་། རིམ་བཞིན་ཕྱོགས་གང་སར་ཕེབས་འཆར་ཡོད་འདུག་དེ་རིང་ང་ཚོས་བླ་མ་མ་ཎི་བ་ལྡན་ཁང་ཚེ་རིང་བསམ་འཕེལ་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། ཚེ་རིང་བསམ་འཕེལ་ལགས་བཀྲ་ཤིས་བདེ་ལེགས། ལགས། ཚང་མ་ལ་ན་མ་སྟེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཚེ་རིང་བསམ་འཕེལ་ལགས། བླ་མ་མ་ཎི་བ་ཟེར་དུས་ཙམ་པ་ཨ་ནི་ག་རེ་ཟེར་གྱི་ཡོད་རེད། དེ་ཅིག་འགྲེལ་བཤད་ཞིག་སྐྱོན་དང་། ད་ཞེ་དྲག་གི་རྒྱ་ཆེ་པོ་དེ་ཞུ་བྱས་མི་འདུག་བླ་མ་མ་ཎི་ཞུ་མཁན་འདི་ད་མདོར་བསྡུས་ནས་ཞུ་ན། ཨ་ནི་སྟོན་པ་བཅོམ་ལྡན་འདས་དང་སྤྱན་རས་གཟིགས་པ་རྗེ་བཙུན་སྒྲོལ་མ་གུ་རུ་རིན་པོ་ཆེ་ཁོང་རྒྱལ་བ་གོང་མ་རྣམས་ཀྱིས་ད་སྔོན་མ་སྐྱེས་རབས་ལོ་རྒྱུས་མང་པོ་བཤད་ནས། ཨ་ནི་ལོ་རྒྱུས་རྣམས་ད་སེམས་ཅན་ལ་ཆོས་ལ་བསྐུལ་བའི་ཆེད་དུ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དགེ་སྡིག་སྤང་བླང་སོགས་དེ་ཚོ་ཞལ་གདམས་ཀྱི་ཐོག་ནས་མིག་བསྟན་རྒྱུ་དང་ཕྱག་དཔེའི་ཐོག་ནས་མར་གསུང་འགྲོ་རྒྱུ་དེ་འདྲ་གི་སོ་སོ་དེ་འདྲ་ཅིག་ཞུ་ཡོད་རེད་ལ། དགེ་སྡིག་སྤང་བླང་དེ་བླ་མ་མ་ཎི་འདི་སྔ་མ་བོད་ལ་ཡིན་ན་དངོས་གནས་ཀྱི་ཁ་ཤས་ཀྱིས་ད་ཀློག་མཁན་གྱི་བཟོ་འདྲ་པོ་མཐོང་གི་རེད། བདག་རེའི་ངོས་ནས་བྱས་པ་ཡིན་ན་བླ་མ་མ་ཎི་དེ་ཉམ་ཆུང་གི་བླ་མ། དེ་བླ་མ་མ་ཎི་དེ་བཙུགས་དུས་ཙམ་ནས་ལུང་པ་ཁ་རུ་ས་ཆ་ཅིག་ལ་ཕྱིན་ནས་གཙང་མ་བཟོས་ནས་དེ་ཞལ་ཐང་དེ་ཚོ་བརྒྱབ་ན། ཨ་ནི་དུང་ཅིག་བཏང་ན་མི་མང་དེ་ཚོ་ཡོང་གི་རེད། དེ་ལ་འབུལ་བ་དགོས་བྱས་དེ་ཁ་ཤས་ཀྱིས་འབྲུ་པ་ར་ཁམ་ཏོག་འདྲ་འབྲུ་དེ་འདྲ་འབུལ་གི་རེད། མང་ཆེ་འབྲུ་རྐྱང་འབུལ་གི་རེད། དེ་ནི་སྐར་མ་ཕྱེད་ཕྱེད་ལ་སོགས་པ་ཞོ་གང་འབུལ་མཁན་འདྲ་འདྲ་སོགས་དུས་ཚོད་མི་འདྲ་སྤུངས་ནས་དེ་ལ་མི་མང་པོ། ཨ་ནི་ཆོས་ཞུ་མཁན་ད་མི་མང་པོ་ཡོད་རེད་ལ། དེ་ལ་དད་པ་བྱས་སོ་སོ་མཆི་མ་བཏང་བྱེད་མཁན་དེ་འདྲ་ཡོད་རེད། དེ་ཁ་ཤས་བུ་མོ་དེ་ཚོ་ཡིན་ན་སོ་སོའི་བག་ལེབ་དེ་འདྲ་བཀག་བུ་དེ་ཚོ་ཡིན་ན་གང་སོ་སོའི་ཙེམ་ལེ་ན་གང་སྐུད་པ་ཡོད་ཡོད་ན་དེ་འདྲ་དེ་ནི་དེ་ལ་དར་སྲོལ་ཆེན་པོ་བྱེད་ཀྱི་ཡོད་རེད་ལ། ཨ་ནི་ཚེ་རིང་བསམ་འཕེལ་ལགས། ཁྱེད་རང་གིས་ཨ་ནི་བླ་མ་མ་ཎི་གནང་ཡས་དེ་ཨ་ནི་སུའི་རྩ་ནས་སྦྱངས་པ་ཡིན་ན། ལགས། ད་བླ་མ་མ་ཎི་སྦྱང་ཡས་དེ་སྔ་མ་སྤུ་གུ་སྒང་ལ་ཅིག་ད་ཚོ་འདྲ་ཡི་དོ་སྣང་ཆེན་པོ་འདྲ་ཞིག་བྱས་བལྟས་ཏེ་ཤེས་ཀྱི་ཡོད་ལ་ཡོད། ཨ་ནི་2001གི་ལོ་དེ་བདག་གི་ད་ང་ཚོའི་ལྷ་མོ་ཚོགས་པ་གི་འགོ་འཛིན་ཁང་ར་དབང་ཕྱུག་ཞུ་མཁན་དེ་ལ་ད་ང་ཚོ་བླ་མ་མ་ཎི་དེ་བཙུགས་ན་ངས་བལྟས་ཏེ་རོབ་ཏུ་ཤེས་ཀྱི་ཡོད། དེ་དེ་བ་རྒྱ་གར་ལ་བླ་མ་མ་ཎི་རྒན་ལགས་ཅིག་ཡོད་རེད་ཚུལ་དེ་རིང་སློབ་སྦྱོང་ཞུས་བྱས་ནས་ང་ཚོ་བླ་མ་མ་ཎི་གི་འདི་བཙུགས་དགོས་ཀྱི་འདུག་ཟེར་ཞུ་ན་ཡག་པོ་འདུག་ཟེར་ཞུས་པ་ཡིན། 2001གི་ལོ། ཨ་ནི་ཁང་དཀར་དབང་ཕྱུག་དེ་བ་ཐབས་ཤེས་འདྲ་གནང་བྱས། ཨ་ནི་དེ་ནས་ད་ཡིག་ཚ་ག་འདྲ་ང་ནི་བླ་མ་མ་ཎི་དེ་མ་བྱེད་ད་ཅིག་བྱེད་ཀྱི་ཡིན། ང་སྲོལ་གཏོད་ཅིག་ཞུ་གི་ཡིན། ང་རང་དེ་མོ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་བྱས་ནས་ད་མུ་མཐུད་ནས་སློབ་སྦྱོང་བྱས། ད་ད་ལྟ་བླ་མ་མ་ཎི་གི་སྤྱིར་བཏང་གི་ཐང་སྐུ་ལ་ཡ་མ་ཆགས་པའི་སྒྲོག་ཡས་དེ་ད་དེ་མུ་ཟུག་འདྲ་ཞིག་ཡོང་གི་འདུག་མ་ཎི་སྒྲོག་ཡས་དེ་བོ་ད། གཏད་དུ་ཤེས་ཀྱི་མི་འདུག་བདག་རས་ལག་ཏུ་བཞེས་པ་ཁོ་ནི་ཡག་པོ་ཟེར་ར་མི་འདུག་ཨ་ནི་མཆོད་རྟེན་ནང་ལ་བལ་ཡུལ་ནང་ལ་དེ་མ་སྟོད་པ་རྨོ་ལགས་དེ་འདྲ་ཁ་ཤས་ཁོ་འདྲ་མཁྱེན་གྱི་ཡོད་རེད་ཟེར། དེ་འདྲ་ཁ་ཤས་ལ་དགོངས་ལན་འདྲ་ཞུས་ནས་དེ་ད་ལྟ་ཁོ་ཚོ་གཉིས་ཙམ་ཅིག་གིས་གཉིས་གསུམ་ཅིག་གིས་བདག་ལ་སློབ་སྦྱོང་གནང་ནས་ད་ལྟ་སློབ་དཔོན་མཁས་ཤོས་འདྲ་དེ་བས་དེ་ཨ་ནི་ཆོས་སྒྲོལ་མ་ཟེར་མཁན་ཅིག་ལ་ཡོད། ཁོང་གིས་བསླབས་ནས་ད་བདག་ཏུ་མང་པོ་བསླབས་ནས་དེ་བླ་མ་མ་ཎི་གི་ཅིག་གདངས་བཀུག་ཡས་དེ་ཁོ་ཁོང་གིས་བསླབས་ནས་དེ་འདྲ་ཟེར་འདྲ་ཞུ་གི་ཡོད་ལ། ཨ་ནི་ཆོས་ཉིད་སྒྲོལ་མ་ལགས་བླ་མ་མ་ཎི་སྐོར་གནང་ཡས་དེ་ཨ་ནི་སུའི་རྩ་ནས་སྦྱངས་པ་ཡིན་ན། ཨ་ནི་ཆོས་སྒྲོལ་མ་དེ་ཁོང་རང་ད་ལྟ་རྒྱ་གར་གྱི་ནང་ཡོད་མཁན་དེ་བླ་མ་མ་ཎི་ཁོང་རང་གི་ཐོག་ལ་སློབ་སྦྱོང་གནང་། ད་རྒྱུན་དུ་བླ་མ་མ་ཎི་བསྐུར་ན་ཕར་ཚུར་ག་མ་དང་ཕེབས་སྐྱོད་གནང་ནས་རོགས་པ་གནང་མཁན་ཅིག་དེ་འདྲ་ཅིག་བྱུང་ཤག་ལ། ཁོང་ལ་ཁོང་གི་དེ་རྒྱུ་མེད་བུ་ཆེན་རྒྱུ་མེད་ཞུ་ཡ་རེད། ད་ཁོང་གིས་སློབ་སྦྱོང་གནང་འདུག་ད་སྤྱིར་བཏང་ཚེ་བསམ་འཕེལ་ལགས་ད་དེ་དུས་ཚོད་ཆ་ནས་ཆ་ཚང་ད་ཡོང་གི་མ་རེད་དེ། ད་ང་ཚོའི་གཟིགས་མོ་བ་ཚོའི་ཆེད་དུ་ལ་ཨ་ནི་གཞུང་མདོར་བསྡུས་ཅིག་དང་ཨ་ནི་མ་ཎི་ཞིག་བསྐུར་གནང་རོགས་གནང་། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཨོ་ལ་ཀ་ར། ཨོཾ་མ་ཎི་མ་ཎི་པདྨེ་ཧཱུྃ། རྒྱལ་ཡུམ་ལྷ་མོའི་ཕྲིན་ལས་སྐུ། སྟོན་པ་བཅོམ་ལྡན་ནགས་ཀྱི་སྒྲོལ་མ་དག་ཕྱག་ལ་འཚལ། དེ་ནས་ཡུམ་འོ་དེ་ནས་ཡབ་ཀྱི་མཚན་ལ་ཀུན་བཟང་བདེ་ཆེན་ཞུ་བ་དང་། ཡུམ་གྱི་མཚན་ལ་མྱང་ཚ་གསལ་སྒྲོན་ཞུ་ཅིང་། ཡབ་ཡུམ་འོ་གཉིས་མོ་རྒྱུན་ལྡན་གྱི་བཅོམ་ལྡན་སེང་ལྡེང་ནགས་ཀྱི་སྒྲོལ་མ་གི་བསྟོད་པ་ཉིན་མཚན་ཆག་མེད་ལ་བསྟོད་ཅིང་། དེ་ནས་སྒྲོལ་མ་འབུམ་ཕྲག་དེ་སོང་བ་དང་། ཡུམ་ལ་ག་རྨི་ལམ་བཟང་པོ་དེ་ལྟར་རེ་བྱུང་བས། རྨི་ལམ་ལོ་རྒྱུས་རྣམས་ཡབ་ལ་ཞུ་དགོས་དགོངས་ལ་ཟེར་ནས། ཡབ་ཀྱིས་ཀུན་བཟང་བདེ་ཆེན་ལ་དེ་ལྟར་གྱིས་གསུངས་སོ། རྒྱལ་ཡུམ་ཕྲིན་ལས་ལྷ་མོའི་སྐུ། སྟོན་པ་ བཅོམ་ལྡན་འཕགས་མ་སྒྲོལ་མ་ཕྱག་འཚལ། ལས་ཀྱིས་བསྐུལ་བའི་ཚེ་དབང་བསྟན་འགྲོ་ལ། ཡང་གཙང་ས་སྒྲོལ་མཆོག་ལ་ཚུལ་གསན་དང་། གོང་མའི་འོད་དང་གསུམ་ཉ་བའི་ལམ་ལ། རྨི་ལམ་སངས་རྒྱས་ཁྱད་ཆོས་དེ་དག་ཡུལ་ལོ་འཁོད་པའི་ཞིང་མཆོག་ཐ་མ་ནས། མཐོང་ལོ་བབས་པའི་རིག་འཛིན་ཁྲི་སྟེང་ནས། རྒྱལ་ཡུམ་སྒྲོལ་མའི་ཐུགས་རྗེའི་དྲིན་ལས། སྒྲོལ་མའི་འོད་ཟེར་དེ་ཡི་སྤྱི་བོ་དེ། དབུ་མའི་ལམ་གྱི་སྤྱི་བོ་ཐིམ་པ་རྨིས། ད་ལྟའི་ཆ་ལ་ཡང་ཨ་ནི་ཚེ་རིང་བསམ་འཕེལ་ལགས་ཁྱེད་རང་གིས་ས་གནས་ག་ཚོད་ལ་ཡང་ཨ་ནི་ཕེབས་བཅར་གྲུབ་པ་ཡིན་ན། ད་ཡི་ས་གནས་བལ་ཡུལ་ནང་ལ་ད་དེ་མ་ཧ་ཏུ་གནས་པ་ཞུ་ཡིན། ན་ནིང་ལ་ལ་དྭགས་དགོན་པ་ལ་ཅིག་བཅར་ཡིན་ལ། ཨ་ནི་ད་ད་ལོ་འདི་ཏེ་རུ་སྦོ་སི་ལ་ཅིག་བཅར་ཡིན། དེ་དུ་སྤུ་གུ་ཚོ་ཕྲུག་ཚོ་བྱས། དེ་ནི་ད་ལན་ཞོ་དེ་ལ་ང་ཚོའི་རིག་གཞུང་འདི་པོ་ད་ཉམས་པ་གསོ་བཅུག་དང་། ཨ་ནི་རྒན་རྒོན་ནང་ལ་ད་ཐུགས་རྒྱུས་ཡོད་དེ་ཡིན་ན་དྲན་གསོ་ཅིག་དང་གཞོན་སྐྱེས་རྣམས་དེ་ཐུགས་སྣང་གནང་ན་བསམ་ནི་ལའོ། ཨ་ནི་ང་རང་ཚོ་གཞོན་སྐྱེས་ཚོའི་གི་ནང་ལོགས་ནས་ཨ་ནི་དོ་སྣང་དང་མ་སོང་འདི་ག་འདྲས་རེད་ཤག་འདུག་གཞོན་སྐྱེས་ནང་ལ་འོ་དེ་འདུག་ད་ལྟ་སྦོ་སི་ཟེར་མཁན་དེ་རུ་ནི་གཞོན་སྐྱེས་ཧྲིལ་པོ་ཚོ་སླེབས་མ་སོང་ལ། རྒན་རྒོན་ཁ་ཤས་ཀྱིས་ལ་འདུག་བཤད། རྒན་རྒོན་དེ་རུ་ནི་གཞོན་སྐྱེས་ད་ལྔ་ར་དྲུག་གསུམ་ད་མ་ཤེས་མི་འདུག་དེ་ན་དོ་སྣང་བྱེད་མཁན་ཟེར་མི་འདུག་ད་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ཨ་ནི་བླ་མ་མ་ཎི་ལ་ཡ་དེ་ཙམ་གྱི་དོ་སྣང་མེད་པ་འདི་ཨ་ནི་རྒྱུ་མཚན་གཙོ་བོ་ག་པར་གཟིགས་ཡོད་ཡིན་ན། ད་རྒྱུ་མཚན་འདི་གཙོ་གཅིག་ད་སྔོན་ལ་མཐོང་ཐོས་འདྲ་བོ་མ་བྱུང་ང་གི་དེ་འདྲ་ཅིག་མེད་ན་བསམ་པ་འདྲ་ཞིག་འདུག་ལ། རྩ་བའི་ད་ཆོས་ལ་ཅིག་ད་དོ་སྣང་ད་ཡོང་གི་རེད། དེ་ཡིན་ན་མཐོང་ཐོས་མང་ང་ལ་རྒྱུས་ཟེར་མི་འདུག་ཁ་ཤས་ལ་ད་ལྟ་ཕལ་ཆེར་བདག་རང་གི་སྤུ་གུ་དེ་ཚོ་ཅ་ལག་ལོ་ད་དེ་བ་40་50་ཚེ་ག་འདི་འདྲ་ལ་ཕལ་ཆེར་བླ་མ་མ་ཎི་དེ་རྒྱུས་ཟེར་ལ་མི་འདུག་ལ། དེ་རྣམས་མཐོང་ཐོས་གི་མང་ང་གི་དེ་འདྲ་ཅིག་མེད་འགྲོ་བསམ་པ་རེད། ད་དེ་འདྲ་བཤད་ཀྱི་འདུག་ལ། ད་བོད་ཕྱི་ནང་གཉིས་ཀྱི་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་ཡ་བླ་མ་མ་ཎི་ཟེར་དུས་ཨ་ནི་ཞེ་དྲག་གི་དཀོན་པོ་ཆགས་བསྡད་ཡོད་རེད། ཧ་ལམ་ད་འགན་དང་མ་སོང་ཆ་ཚང་ཅིག་ཨ་ནི་ཚེ་རིང་བསམ་འཕེལ་ལགས་ཁྱེད་རང་སྒང་ལ་ཡ་སླེབས་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཁྱོད་རང་གིས་ད་དེ་འགན་འདི་གི་ལྗིད་ཁོག་དེ་ཅིག་ག་འདྲ་ཅིག་བཞེས་གནང་གི་ཡོད་ཡིན་ན། དེ་སྔ་མ་གོང་མ་རང་ནས་ད་གི་འཛུགས་དུས་ཙ་ནས་ད་ལྟ་བའི་ལས་འགན་ཆེན་པོ་ཞིག་ཡིན་བསམ་པ་འདྲ་ཅིག་དང་། སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ལ་རིག་གཞུང་ལ་གཅེས་འཛིན་གྱིས་ང་ཚོ་གི་བོད་ཀྱི་རིག་གཞུང་འདི་ཐུན་མོང་མ་ཡིན་པའི་ཁ་འཛམ་བུ་གླིང་ལ་ངོམ་ཆོག་པ་ཡོད་ཟེར་བཀའ་གནང་སོང་། ད་དེ་ཡིན་དུས་ཙ་ནས་ད་དེ་ཉམས་རུ་སོང་བ་དང་ད་དེ་ང་ཚོའི་གི་ལྷ་མོ་ཚོགས་པ་ད་ཚོ་ལྷ་མོ་ཚོགས་པ་གི་འདི་ལ་ཕོ་གསར་མོ་གསར་མང་པོ་ཞིག་ཡོད་རེད། ད་དེ་ཚོས་རུབ་རུབ་ཅིག་བྱས་ནས་སློབ་སྦྱོང་བྱེད་ཀྱི་རེད་བསམ་པ་རེད། འདི་ད་ནི་ད་ཡི་ད་2000་དེ་ན་ནས་ཟེར་ནས་རེ་བ་བྱས། ད་དེ་འདི་2012་ནས་འགོ་ཚུགས་པ་ཡིན། དེ་གང་ལ་གང་འཚམ་ཅིག་ད་ལྟ་ཀྲུའུ་ཨ་ཅག་ལ་ཐུག་ཅིག་ད་འདྲ་ཡོད་རེད། ད་ལོ་2015་འདི་ལ་ད་དུ་ལྷ་མོའི་ཚོགས་པའི་འགོ་འཛིན་རྒྱལ་པོ་ཟེར་མཁན་ཚོས་དེ་ན་ཨའུ་བསམ་འཕེལ་གྱི་ལག་ནས་ད་བླ་མ་མ་ཎི་དེ་དང་གཞས་རྙིང་པ་ལ་སོགས་པ་ལྷག་པར་དུ་ཆང་ས་དེ་གོ་ཡིན་གཅིག་མིན་གཅིག་ང་ཚོ་ལྷ་མོ་ཚོགས་པ་ལ་ཆང་ས་མོ་ལ་གཏོང་མཁན་གསུམ་ཙམ་ཅིག་ཡོད་རེད། དེ་གང་ལྟར་འདི་རུབ་རུབ་བཟོས་ནས། ང་ཚོས་ཁོ་རང་ཡང་སློབ་སྦྱོང་བྱེད་ཀྱི་ཡིན། སྤུ་གུ་ལ་བསླབ་ཀྱི་ཡིན་ཟེར་བྱས་ནས་ཁ་སང་དེ་འདྲ་ཅིག་གསུང་གི་འདུག་སྦྱིན་བདག་དེའི་ནང་ལ། ཨ་ནི་ཁོ་ས་ཡོན་དེ་རྒྱབ་བྱས་ནས་ཞེ་དྲག་ཚེ་བདག་ཏུ་ད་ལྟ་སློབ་སྦྱོང་བྱུང་མ་སོང་། ཁོ་རང་ངོས་ནས་ད་ཁྱེད་རང་གིས་དེ་འདྲ་བླ་མ་མ་ཎི་གི་ཅ་ལག་དེ་ཚོ་ལ་ཚང་མ་པད་ཤག་ཅིག་རྩིས་བརྒྱབ་ནས་ཁྱེད་རང་ལ་ཕར་ཆ་པད་ཤག་དེ་སློག་ཨ་ནི་ང་ཚོས་ཅ་ལག་དེ་ཚོ་རྩིས་ཅིག་བླངས། ཁྱེད་རང་གིས་ང་ཚོའི་སྤུ་གུ་ལ་ཤེས་ཤེས་ཀྱི་སློབ་རོགས་གནང་ཞུ་བ་ཡིན། ཁོ་རང་ཡང་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ཁོ་སེམས་ཤུགས་དྲག་ལྗིད་པོ་རྒྱག་གི་འདུག་ལ། ད་དེ་འདྲ་ཡིན་དུས་ཙ་ནི་ད་ང་རང་གི་ལས་འགན་འདྲ་ནི་དེ་གཞོན་གཞོན་དེ་ཚོས་ཅིག་སློབ་སྦྱོང་ཅིག་བྱེད་རོགས་བྱས་ན་ཡག་པོ་འདུག་བསམ་པ་བལྟས་དུས་དགེ་ཚོགས་འདྲ་ཅིག་བལྟས་ན་དེ་འདྲ་ཡོང་གི་འདུག་ལ། ད་སྤྱིར་བཏང་བླ་མ་མ་ཎི་གི་སྲོལ་རྒྱུན་དེ་ལ་ཡང་གཞུང་དང་མ་སོང་ག་ཚོད་ཡོད་ཡིན་ན། གཞུང་དང་མ་གཞི་ད་དེ་བ་བདུན་བརྒྱད་ཙམ་ལ་ཡོད་རེད། ཞལ་གདམས་དེ་འདྲ་ཐང་སྐུ་བརྒྱད་ཙམ་རེད། ད་ལྟ་བདག་ལ་འདི་རུ་ཞལ་གདམས་ཡོད་པ་དེ་ལ་ལྔ་ཡོད། ཨ་ནི་ད་ང་ཚོ་ཞལ་གདམས་ཡོད་པ་དེ་ནི་གསུམ་ད་དག་རེད། ཕལ་ཆེར་མཚམས་མཚམས་ལ་ངག་ཐོག་ལ་ཞུས་ན་འགྲོ་གི་རེད། ད་ལྟ་གསར་པ་གཉིས་དྲི་མེད་ཀུན་ལྡན་དང་གཅུང་པོ་དོན་ཡོད་དོན་གྲུབ་ཟེར་མཁན་ནི་གཉིས་ཡོད་ལ། དེ་ད་ཅི་གསར་པ་ཡིན། ཨ་ནི་ད་ལས་བོད་རུ་ཨ་མེ་རི་ཀ་དེ་ནིའུ་ཡོག་ལ་དེ་འདྲ་གཅུང་པོ་དོན་ཡོད་དེ་ད་ང་ལ་ཞེ་དྲག་དེ་གོ་ཐོས་ཐོས་ཐོས་དེ་མེད་པར་སོང་བ་དང་ལ་དེ་འདྲ་ཅིག་བསྐུར་ན་བསམ་པ་རེད་འདུག་གཞན་ད་རང་ད་དེ་རྙིང་པ་དེ་བས་བསྐུར་ན་ལས་སླ་འདུག་དེ་ཡིན་ན་གསར་པ་དེ་བོ་ད་གཞོན་དག་ལ་བལྟས་ཚོད་ཅིག་ཆེས་མི་འགྲོ་བསམ་ནས་དེ་འདྲ་ཅིག་ལྟ་བུ་གཞུང་ལྔ་ཚོ་ཅིག་བསྐུར་བྱས་ལ་ཡོད། ད་ད་གིན་གོང་དུ་ཚེ་རིང་བསམ་འཕེལ་ལགས་ཀྱིས་ཨ་ནི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ཨ་ནི་བླ་མ་མ་ཎི་ལ་ཡ་ཨ་ནི་དོ་སྣང་དེ་ག་ཙམ་མི་འདུག་ཅེས་གསུངས་སོང་། ཨ་ནི་དགུང་ལོ་བགྲེས་པའི་ཚོའི་ནང་ལོགས་ལ་ཡང་དོ་སྣང་རུ་ག་འདྲ་རེ་ཞིག་འདུག་རྒན་པ་དེ་ཚོ་ཡག་པོ་བྱེད་ཀྱི་འདུག་ལ། རྒན་པ་དེ་ཚོ་དེ་ཐོབ་སྣང་ཅིག་བྱས། དེ་སྔོན་ལ་དོ་སྣང་ཡོད་མཁན་མི་དེ་ཚོ་སྔོན་གྱི་ཅིག་དེ་བས་དེ་ཚོ་དྲན་གསོ་འདྲ་ཅིག་བྱས། ཨ་ནི་ཕྱི་མ་དང་དེ་འདྲ་སྐུ་ཚ་དེ་བས་ལ་དེ་འདྲས་བྱེད་ཀྱི་འདུག་ད་ལྟ་ཨ་རི་གི་ཤར་པ་གི་དགོན་པ་དག་ནས་ཐུབ་བསྟན་ལགས་ཀྱི་མ་ཎི་བགྲང་ས་དེ་ཚོ་བླ་མ་མ་ཎིའི་ལོ་རྒྱུས་འདྲ་ཅིག་དེ་འདྲས་ད་ལྟ་སྐུ་ཡས་ཞུས་པ་རེད། ཁོ་འདུས་ཙ་ནས་རྒན་རྒོན་དེ་བས་དེ་འདྲ་བྱུང་ན་ཡག་པོ་རེད། ད་དེ་འདྲ་དེ་འདྲ་ཟེར་ཡག་པོ་རེད། དེ་དེ་འདྲ་ཆུ་ཚོད་གཉིས་གསུམ་ལ་ད་དེ་འདྲ་ག་པར་སྐུ་ཚར་གི་རེད་ཟེར་དགའ་ཚོར་བྱེད་མཁན་འདྲ་འདྲ་ཞིག་མང་པོ་འདུག་ད་དེ་སང་ཉིན་སྐུ་ཡས་ཡིག་ད་ཚོ་ཅིག་ལབ་པོ་བྱ་བ་ཡིན། རྒན་རྒོན་འདི་ཚོ་འདུག་མཉེས་པོ་ཞེ་པོ་གནང་གི་འདུག་ཨ་ནི་བོད་ཕྱི་ནང་གཉིས་སུ་ཨ་ནི་བླ་མ་མ་ཎི་གི་ཨ་ནི་སྲོལ་རྒྱུན་འདི་ཨ་ནི་ཉམས་ཆག་འགྲོ་ཡས་ཀྱི་རྒྱུ་མཚན་གཙོ་བོ་ག་པར་གཟིགས་ཀྱི་ཡོད་ཡིན་ན། ད་རྒྱུ་མཚན་གཙོ་བོ་ཞིག་ད་སྔ་མ་བོད་ནང་ནས་གང་པོ་རྩ་བརླག་ལ་བཏང་བ་དང་ད་དེ་བ་ ཡོད་མཁན་ཁ་ཤས་ཅིག་བྱས། ད་དེ་ཁོ་ཚོ་བའི་དགུང་ལོ་བགྲེས་དེ་གཞོན་དང་གནང་མཁན་མེད་པ་གི། ད་དེ་ནི་ཉམས་ཆག་སོང་ལ་ནི་ད་རེ་དེ་འདྲ་ཞིག་བཤད་ཀྱི་འདུག་བོད་ནང་ལའང་ད་ཁྱོན་ནས་མི་འདུག་ཟེར་དེ་འདྲ་གསུང་གི་འདུག་ཨ་ནི་རྒྱ་གར་དེ་ཚོའི་ནང་ལ་དེ་ལ་མེད་པ་རེད། ད་སྔ་མ་གཅིག་བྱུང་བ་རེད། ད་ལྟ་ཁོང་ནི་ད་གྲོངས་སོང་བ་ན་དེ་ཆགས་པ་རེད་སོང་ན་ད་ཕལ་ཆེར་སྤང་ཆེན་དགོན་པ་གི་ཁོང་ཚོ་བཙུན་མ་ཚོས་གནང་ན་ནི་ད་ཁོང་ཚོ་ལ་བླ་མ་མ་ཎི་ཁོང་གིས་བསླབ་སྟོན་གནང་ནི་དཔེ་ཡག་པོ་ཡོད་རེད། ཁོང་ཚོས་མ་གནང་ང་ཡིན་ན་ཕལ་ཆེར་ད་མུ་ཟུག་འདྲ་འདྲ་ཅིག་བདག་མ་མེད་པ་འདྲ་ཅིག་ཤོད་ད་རང་བལྟས་ཏེ་དངངས་སྐྲག་འདྲ་ཅིག་ལ་འདུག་ལ་དེ་འདྲ་ཅིག་ད། གཞོན་གཞོན་ཚོ་ལ་སློབ་ཐུབ་ན་བསམ་པ་རེད། དེ་ཡིན་ན་དེ་བླ་མ་མ་ཎི་གི་སོ་སོ་ཕྱག་དཔེ་ཤེས་མཁན་ཅིག་དང་ཡིན་ན་དེ་འདྲ་གི་གོ་མ་ཁྲིད་མཁན་ཅིག་བྱུང་ན་དངོས་གནས་དགེ་རྒན་ལས་དང་ལྷག་ཏུ་བདག་རང་ལས་དང་ལྷག་ག་ཡོང་གི་རེད་བསམ་པ། དེང་སང་ན་གཞོན་འདི་ཚོ་ལ་དེ་ལམ་རྒྱུས་འདྲ་བོ་གོ་མ་ལམ་ཁ་འདྲ་ཅིག་སྟོན་མཁན་ཅིག་བྱུང་ན་དེ་ཡག་པོ་ཡོང་གི་རེད་བསམ་པ་འདྲ་ཅིག་བཤད་ཀྱི་འདུག་ལ། ཨ་ནི་ཚེ་རིང་བསམ་འཕེལ་ལགས་ཁྱེད་རང་ཨ་ནི་བླ་མ་མ་ཎི་གནང་ཡས་ཀྱི་ཨ་ནི་ཐོག་མར་དབྱིངས་དེ་ག་འདྲ་ཞིག་སླེབས་པ་ཡིན་ན། རྒྱུ་མཚན་འདི་ད་བོད་ལ་དེ་ཡི་ཐད་སྔ་ལ་ཞུས་དོན་དག་རེད། སྤུ་གུ་སྒང་ལ་བླ་མ་མ་ཎི་ལ་ཞེ་པོ་དག་སྣང་ཡོད། ད་དེ་བ་སླེབས་དུས་ཙམ་ནས་ད་ང་ཚོ་2001ལ་རེད། དངོས་གནས་ཀྱི་རིག་གཞུང་འདི་ད་གཞས་ཞབས་བྲོ་དང་ད་ཆང་ས་མོ་ལ་རྒྱག་ཆས་ལ་སོགས་པ་ད་ཡི་དེ་འདྲ་བལྟས་བསྡད་དུས་སྤུས་དག་པོ་ཡོད་ན་མེད་ན་མི་ཤེས་པ་སེར་མེད་གཞས་དེ་འདྲ་ཤེས་ཀྱི་ཡོད་ལ། བླ་མ་མ་ཎི་དེ་ད་མི་འདུག་ད་ལ་བརྟེན་ནས་ཨོ་ད་བླ་མ་མ་ཎི་དེ་དངོས་གནས་ཀྱི་ཉམས་འགྲོ་ས་རེད་པ། ཕལ་ཆེར་ཐང་སྐུ་དེ་ཚོ་ཡ་ད་བོད་ལ་གང་པོ་རྩ་གཏོར་བཟོས་ནས་ཡོད་མ་རེད། ད་དེ་བ་ཡོད་པ་དེ་ནི་དེ་འདྲ་འདྲ་རྙིང་པ་དེ་འདྲ་ནི་པར་ཅིག་བརྒྱབ་ཐུབ་ན། ཨ་ནི་དེ་མ་ཉམས་གོང་འཕེལ་ཅིག་ཡོང་གི་རེད་བསམ་པ་འདྲ་ནི་བྱས་ནི་ཞེ་པོ་ཅིག་ད་དཔེ་སེམས་ནང་ལ་དངངས་སྐྲག་ཞེ་པོ་ཅིག་བྱུང་ལ། ཨ་ནི་ང་ཚོའི་གཟིགས་མོ་བ་ཚོ་ལ་ཡ་ཨ་ནི་ཚེ་རིང་བསམ་འཕེལ་ལགས་ཁྱེད་རང་གི་མི་ཚེའི་ལོ་རྒྱུས་ཨ་ནི་སྙིང་བསྡུས་ཅིག་གསུང་གནང་རོགས་གནང་དང་། ལགས་འོང་། ད་ལྟའི་མི་ཚེའི་ལོ་རྒྱུས་འདི་ད་རྒྱ་ཆེ་དེ་ཞུ་བྱས་མེད། ད་ལོ་ཕོ་ལོ་16བར་ལ་ང་ཚོ་དིང་རི་གངས་དཀར་ཟེར་མཁན་འདི་རུ་སྒང་དྲུག་ཟེར་བྱས་ནི་ད་གཞོན་གཞོན་དེ་འདྲ་ཡོད་རེད། དེའི་རྒྱབ་ལ་ཨ་ནི་ང་ཚོ་ལྷ་མོ་སློབ་སྦྱོང་བྱས་ན་ཟེར་བྱས་དེའི་སྒང་ལ་ད་ཚོ་ཁ་ཤས་ཀྱིས་ལྷ་མོ་སློབ་སྦྱོང་བྱས་ནི་འདི་ཡོད། ད་དེ་འདྲ་ལྷ་མོ་ཐེངས་གཉིས་ཙམ་ཅིག་འཁྲབ་མྱོང་ལ། དེ་ནས་ནི་ད་ལོ་དེ་དེ་ལས་བུ་རྒྱུད་དུས་ངས་ལོ་18་20ད་ལ་སླེབས་པའི་སྐབས་ལ་ནི་རྒྱ་དམར་བཙན་འོག་གི་དེ་ནི་ཅིག་ཞུགས་ནས་ཞེ་དྲག་གི་ད་ཅིག་བྱུང་མ་སོང་། ང་ཚོ་གི་དེ་འགྲོ་སྟངས་འདྲ་ནི་བྱེད་རྒྱུ་མ་སོང་། དེ་དེ་རུ་བལ་ཡུལ་རུ་སླེབས་ནི་ད་བླ་མ་མ་ཎི་འོ་ད་དངོས་གནས་ཀྱི་དགོས་པ་དེ་ད་ར་གི་དེ་འདྲ་ཅིག་ཐོན་ནས་འོ་ད་ལོ་རྒྱུས་ཀྱི་ཚད་ནི་དེ་སེམས་པའི་བུ་ལ་དེ་རང་གི་རིག་གཞུང་དེ་རང་ཉམས་ཆག་ལ་འགྲོ་གི་འདུག་དེ་ཡིན་གཅིག་མིན་གཅིག་ང་རེ་ཅིག་རྒན་པ་སྤྲད་མ་བྱས་ན་གཞོན་པ་ཉམས་མི་ཚར། བདག་རེ་ཧྲོབ་ཙམ་ཅིག་མ་བྱས་ན་བྱ་བ་དེ་ལ་དེ་ནི་མ་ཉམས་ཙམ་ཅིག་བྱུང་ན་དེ་མ་འོངས་ལ་གཞོན་གཞོན་དེ་བས་བྱུང་གི་རེད་བསམ་པ་ནི་སྐྱབས་མགོན་རིན་པོ་ཆེ་གིས་དུ་ཞི་བོ་གནང་ད་རིག་གཞུང་ལ་གཅེས་འཛིན་བྱེད་དགོས་གསུང་བ་གནང་ད་དེ་གོ་མ་ལམ་སྣ་འདྲ་ནི་ཁྲིད་མཁན་ཅིག་བྱུང་ན་ཡང་ན་མ་ཡང་ན་དེ་ཁོ་ལ་ཕ་ལས་ལྷག་པ་བུ་ཐོན་གི་རེད་བསམ་པ་རེད། ད་དེ་འདྲ་སེམས་ལ་དེ་འདྲ་ཤར་གི་ཡོད་ལ། སྤྱིར་བཏང་བོད་ཕྱི་ནང་གཉིས་ཀྱི་ནང་ལོགས་ལ་ཡ་ད་ཆོས་གསུང་མཁན་ཨ་ནི་བླ་མ་རེད། ད་ནང་བཞིན་པ་དགེ་བཤེས་ཁག་ཚོ་ཡོད་རེད། ད་ཁོང་རྣམ་པ་ཚོ་དང་མ་འདྲ་ཡས་ཀྱི་ཨ་ནི་བླ་མ་མ་ཎི་དེ་ལ་ཡ་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཞིག་ཡོད་ཡིན་ན། ད་བལྟས་དེ་ནི་གཏམ་སྙན་མོ་ཤོད་བཅུག་མཁན་གྱི་བྱེ་བྲག་རེད། ད་བླ་མ་མ་ཎི་ཞུ་མཁན་དེ་མི་དེ་ཡག་པོ་ཅིག་བྱུང་མ་ལོན་ནི་ཟེར་ན་རྒྱུད་སྐུལ་ཞིབ་པོ་ཐེབས་རེད། ཁོ་བས་ཞལ་གདམས་མིག་ལ་བཙུགས་ནི་ད་ལས་རྒྱུ་འབྲས་ནི་རེད། དམྱལ་བ་ཚ་དམྱལ་འདི་རེད། གྲང་དམྱལ་འདི་རེད་ཟེར་བྱས་ནི་ཅང་ཏིང་བཙུགས་ནི་སྟོན་ཆ་ཡོད་རེད་སོང་མ་ད། རྒྱུད་སྐུལ་ཅིག་ཕ་ལུས་མི་ནང་པ་སངས་རྒྱས་ཀྱི་མི་ཡིན་ན་ཨ་དེ་ལས་རྒྱུ་འབྲས་འདི་འདྲ་ཅིག་འདུག་ཨ། སྡིག་པ་བྱས་ན་འདི་འདྲ་ཅིག་འགྲོ་ས་འདི་འདྲ་ཅིག་མི་འདུག་མི་འདུག་དགེ་བ་བྱས་ན་འདི་འདྲ་ཅིག་འདུག་བསམ་པ་འདྲ་ཅིག་རྒྱུད་སྐུལ་ཅིག་ཤར་གི་རེད་བསམ་པ་འདྲ་ཅིག་ལབ་ཡོང་གི་འདུག་ལ། ད་བླ་མ་མ་ཎི་ཆོས་ད་ཕྱིས་སུ་དུ་བ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཨ་ནི་ནང་ཆོས་གནང་མཁན་དེ་ཚོ་པས་ཞེ་པོ་འོས་པས་མ་འདས། བོད་ལ་ཡིན་ན་དེ་འདྲ་གི་བླ་མ་རྩ་ང་ཚོ་དིང་རི་ལ་ཆ་བཞག་ན་བླ་མ་རྩ་ཆེན་མང་པོ་དེ་འདྲ་ཆིབས་བསྒྱུར་གནང་གི་ཡོད་རེད། ད་མི་ཚང་ཆེན་པོ་དེ་བླ་མ་གདན་འདྲེན་ཞུས་ཚོགས་རྒྱ་ཆེན་པོ་ཅིག་བཏང་། དེ་འདྲ་མིན་འདི་ཉམ་ཆུང་ལ་དེ་འདྲ་གི་མ་ཎི་ལུང་ཅིག་གནང་ང་ད་ཡི་དིང་རི་ཟེར་མཁན་དེ་ཚོ་ཁྱོན་ནས་མཐོང་མ་མྱོང་། བླ་མ་གི་དེ་འདྲ་ཨ་ནི་བླ་མ་ཁོ་རང་ཚོ་བཞུགས་ས་རྫ་རིན་པོ་ལ་སོགས་པ་སྐྱེས་ཚང་ལ་སོགས་པ་དེ་འདྲ་བླ་མ་བཞུགས་ས་དེ་བས་ལ་གསུང་ཆོས་ཚུགས་ཀྱི་ཡོད་རེད། དེ་ཚོ་ལ་བཅར་མཁན་ནི་ཕལ་ཆེར་དཔལ་འབྱོར་ཡོད་མཁན་མི་དེ་ཉམ་ཆུང་ནི་འགྲོ་ཐུབ་ཀྱི་མ་རེད་བ་ལ། དེ་ཡིན་དུས་ད་ནི་བླ་མ་མ་ཎི་འདི་ད་བོད་ལ་ཡིན་ན་དངོས་གནས་ཀྱི་པའི་ཉམ་ཆུང་གི་ཅིག་བླ་མ་མ་ཎི་བཟོ་འདྲ་པོ་ཅིག་ད་སྐུ་མཁན་འདི་ཡག་པོ་ཡོད་ན་ད་ལྟ་བདག་ད་དེ་བས་ད་ལྟ་མཁན་གྱི་གྲོས་རིག་པོ་ཞེ་དྲག་ཞེ་དྲག་ཅིག་ཡོང་གི་མ་རེད་དེ། བླ་མ་མ་ཎི་འདི་དངོས་གནས་ལྷག་བསམ་གྱི་ཐོག་ནས་བསྐུར་ན་ཡག་པོ། བླ་མ་མ་ཎི་དཔེ་ལ་ཡ་རེད། ཤོད་མཁན་གྱིས་ཡག་པོ་མ་བྱས་ན་ཁ་བ་སྒང་ལ་ཆུ་བླངས་པ་དང་ཉན་མཁན་གྱིས་ཡག་པོ་མ་བྱས་ན་བོང་གུའི་ཨམ་ཅོག་ལ་གསེར་བླུགས་པ་ལྟ་བུ་ཡོད་ཟེར་དེ་འདྲའི་གསུང་གི་ཡོད་རེད། སོ་སོ་འདྲ་བོ། ད་ཉན་ན་དངོས་གནས་ཀྱི་བླ་མ་མ་ཎི་དེ་བས་ཡག་པོ་ཅིག་ཉན་ན་དེ་མི་མང་ལ་སྐུལ་ལུགས་དེ་གོ་བདེ་པོ་ཞེ་པོ་ཅིག་ཡོང་གི་རེད་བསམ་པ་རེད་བཤད་ཀྱི་འདུག་ད་ཚེ་བསམ་འཕེལ་ལགས་དེ་རིང་དུས་ཚོད་རྐྱེན་པས་ཨ་ནི་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ལགས་སེ། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།